We're going to pay for things that make sense for the United States. The United States government is not a charity. ད་ལྟ་ང་ཚོ་ཨ་ནི་ཟླ་བ་གསུམ་གྱི་གནས་སྐབས་འབྲེལ་བ་ཕྱིན་པ་ཡིན་ན། But this is taxpayer money. It's not my money. It's not their money. ད་ལྟ་འགྲེལ་བཤད་དང་རྒྱབ་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་དེའི་རིགས་དེ་ལས་གཞི་དེ་མེད་པའི་སོང་ཙང་། USAID was closed to personnel on Monday. USAID, run by radical lunatics, and we're getting them out. One of the most common complaints you will get if you go to embassies around the world from State Department officials and ambassadors and the like is USAID is not only not cooperative, they undermine the work that we're doing in that country. They are supporting programs that upset the host government for whom we're trying to work with on a broader scale and so forth. So they're completely unresponsive. They just don't consider that they work for the U.S. They just think they're a global entity and that their master is the globe and not the United States. And that's not what the statute says, and that's not sustainable. President put a pause on all foreign aid. ད་ད་ལྟའི་ཆར་འབྲེལ་བ་ཕྱིན་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་ཅིག་ཡིན་ཤག་ཕྱིན་བསྡད་དེ་བྱེད་ཀྱི་ཡོད་མ་རེད་ཕྱིན་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། ག་ཟེར་ན། ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། གཞུང་སོ་སོ་སོ་གི་དགོས་པ་དང་དམིགས་ཡུལ་དང་དེ་ཚོ་ཕྲན་ག་ལ་ཡང་འགྱུར་བ་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་འགྱུར་བ་ཆེན་པོ་དེ་འདྲ་ཕྱིན་པའི་སྐབས་ལ་ཨ་ནི་དོ་ཕོག་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། སྤྱི་བཏང་གི་ང་ཚོ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་སྔོན་རྩིས་བཟོ་སྟངས་དང་ང་ཚོའི་དེ་འདྲ་གི་ཡོད་མ་རེད། ང་ཚོ་དེ་91%ཐམ་པ་ཨ་ནི་ཕྱིའི་རོགས་དངུལ་ལ་བརྟེན་ནས་སྔོན་རྩིས་བཟོ་དགོས་ཀྱི་ཡོད་དུས། རང་བཙན་ཡོད་མཁན་ཚོ་ཡིན་ན་ཁྲལ་རྒྱབ་ཆད་ཡོང་དགོས་ཀྱི་ཡོད་རེད་པ། ཚོང་དང་དེ་ཚོའི་ཐོག་ནས་ཡོང་དགོས་ཀྱི་རེད། དེ་ཡིན་དུས་ང་ཚོ་ལ་དེ་འདྲ་མེད་པའི་སོང་ཙང་དེ་འདྲའི་ཅིག་ཡང་བཀག་སྡོམ་འདྲ་བྱས་ཡོང་དུས་ཙམ་པ་ལ་དོ་ཕོག་རང་བཞིན་གྱིས་འགྲོ་གི་ཡོད་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཨ་ནི་ཟླ་བ་གསུམ་གྱི་གནས་སྐབས་འབྲེལ་བ་ཕྱིན་པ་ཡིན་ན། གནས་ཐུབ་ཡས་དང་ང་ཚོར་དོ་ཕོག་ཆེན་པོ་དེ་འདྲ་འགྲོ་མ་དགོས་ཡག་གི་གནས་སྟངས་ཅིག་རེད། ད་སྤྱི་ཡོངས་ནས་ད་ལྟའི་དུས་ཚོད་ལ་ཆ་བཞག་གི་ཡིན་པ་ཡིན་ན། ཨ་རིའི་གི་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་བྱས་ནས་ཕྱི་རྒྱལ་ལ་རོགས་སྐྱོར་བྱེད་ཡག་གི་སྡེ་ཚན་ད་མཁོ་བསྡུ་བྱེད་ཡག་གི་མཚམས་ཅིག་ལ་སླེབས་ཀྱི་ཡོད། དེ་གནས་ཚུལ་སྤྱི་བཏང་གསར་པ་དེ་ནི་གང་ཡང་མ་རེད། སྲིད་འཛིན་ཊམ་དང་པོ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་USAID དང་ཕྱི་སྲིད་ལས་ཁུངས་ཚུར་ཟླ་སྒྲིལ་བྱེད་ཡག་གི་བཀའ་མོལ་དེ་འདྲ་བྱུང་བ་རེད། དེ་ཡིན་ནའི་དངོས་སུ་ལག་བསྟར་བྱེད་སྐབས་ད་དཀའ་ངལ་མང་པོ་ཞིག་འཕྲད་བྱས་བྱེད་ཐུབ་ཡོད་མ་རེད། ད་ད་ལྟ་ཊམ་གྱི་སྲིད་འཛིན་གྱི་སྐབས་གཉིས་པ་དེ་གི་དུས་ཡུན་དེ་ནང་ལོགས་ལ་ཡང་ད་ཁོང་ཚོ་བསམ་བློ་བཏང་ཡག་དུས་ཚོད་ག་ལ་གང་འཚམ་ཞིག་རག་ཡོད་དུས་ཙམ་པ་ཏན་ཏན་འཆར་གཞི་ལྡན་པ་ཅིག་ད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁོ་རང་ཚོ་གཞུང་གི་ད་མི་འགྲོ་སྟངས་རེད། གཞུང་གི་ལས་དོན་བྱེད་ཕྱོགས་ཅིག་རེད། དེ་ང་ཚོ་བོད་པ་གཅིག་པོ་ལ་དམིགས་ནས་ཆགས་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་ཡོངས་རྫོགས་ལ་ད་ཁ་སང་ཐོག་མ་ཉིད་ནས་ཨི་ཟི་རལ་དང་ཨི་ཇིབ་དང་དེ་ཚོའི་གི་འགྲོ་སོང་མ་གཏོགས་ཅིག་གི་ཨ་ནི་གཞན་པ་འཛམ་བུ་གླིང་ཡོངས་ལ་ཡང་ད་ག་བི་ལིན་མང་པོ་གི་ཨ་ནི་འགྲོ་སོང་བཏང་ཡ་དེ་གས་དེ་ཟླ་བ་གསུམ་རིང་ལ་བཀག་སྐྱིལ་བྱས་པ་རེད། ད་བཀག་སྐྱིལ་བྱས་ནས་ད་ལྟའི་གནས་ཚུལ་གོ་ཡ་བྱས་པ་ཡིན་ན་USAID ཟེར་ཡ་དེ་གི་ངོ་བོ་དེ་ད་སྒོ་རྒྱག་པ་ཡང་མིན་ན་མཁོ་བསྡུ་བྱས་པ་དེ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་རང་འདུག་བྱས་ནས་ཨ་ནི་ཕྱི་སྲིད་དྲུང་ཆེ་གི་སྟངས་འཛིན་འོག་ལ་བྱས། ཐད་ཀར་སྟངས་འཛིན་བྱས། ད་ད་ལྟའི་རིང་ལ་ཡ་ཨ་ནི་པི་ཊར་མ་ར་ཁོ་ཟེར་ཡ་ཅིག་ལ་དེའི་རོགས་ཚོགས་ཀྱི་འགན་དེ་ག་དེ་བསྐུར་བཞག་ཤག་ཨ་ནི་ཟླ་བ་གསུམ་ནང་ལོགས་ལ་བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་གསུང་གི་ཡོད་རེད་མ་གཏོགས་ཕྱིའི་རོགས་སྐྱོར་དཔེ་མཚམས་བཅད་ཀྱི་ཡིན་ཞེས་གསུང་གི་ཡོད་མ་རེད། ཨ་ནི་དེའི་ནང་ལོགས་ནས་ཡག་པོ་ཞིག་གཟིགས་པ་ཡིན་ན། ད་ལོ་ཕྱི་ཟླ་དང་པོའི་ཚེས་27ཉིན་མོ་དེ་ལ་ཨ་རིའི་རང་ནང་ལོགས་ལ་ཡ་ཨ་ནི་གཞུང་གི་རོགས་དངུལ་གནང་སྦྱིན་ཡོད་པ་དེ་འདྲ་དང་བུ་ལོན་གཡར་ཡག་གི་འཆར་གཞི་ཡོད་པ་དེ་གས་དེ་བཀག་སྡོམ་བྱས་ཡོང་དུས་ཙམ་པ་ད་འདི་ལ་མང་ཚོགས་ནས་ད་སྒྲིག་འཛུགས་དང་ཅིག་མང་པོ་ཅིག་ནས་དགའ་པོ་བྱུང་བའི་སོང་ཙང་ཕྱིར་འཐེན་བྱེད་དགོས་བྱུང་བ་རེད། དེའི་ནང་ལོགས་ལ་ཡང་ནང་དོན་མང་པོ་ཅིག་ཡོད། ད་ལྟ་ཁོང་ཚོ་ཨ་མི་རི་ཀའི་གི་སྤྱོད་བཟང་ཟེར་ལབ་ནའི་རེད། American Values གི་སྐད་ཆ་བཀའ་མོལ་གནང་གི་ཡོད་དུས་དེ་དང་མཐུན་པ་འགྲོ་དགོས་ཡ་དང་། ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཨ་མི་རི་ཀ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མེད། ཅིག་ཨ་མི་རི་ཀའི་ཚོང་ཡིན་ནའི་རེད། ཨ་མི་རི་ཀའི་བདེ་འཇགས་ཐོག་ལ་ཡིན་ནའི་རེད། ད་རྒྱལ་ཁབ་ཀྱི་ཁེ་ཕན་ལ་ག་འདྲས་སེ་འགྲོ་གི་ཡོད་མེད་དེ་ཚོ་དྲན་ག་དེ་ད་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཕྱི་སྲིད་བློན་ཆེན་གསར་པ་མར་ཀོ་རུ་པིའོ་གིས་ལམ་སྟོན་འདུག་བྱས་ནས་ཕེབས་ Their basic attitude is, we don't work for anyone. We work for ourselves. No agency of government can tell us what to do. So the president made me the acting administrator. I've delegated that power to someone who's there full time, and we're going to go through the same process at USAID as we're going through now at the State Department. I think there are some, this is not about getting rid of foreign aid. There are things that we do through USAID that we should continue to do. That makes sense. And we'll have to decide, is that better through the State Department or is that better through something, you know, a reformed USAID? That's the process we're working through. There are things that are happening at USAID that we should not be involved in funding, or that we have a lot of questions about. But they're completely uncooperative. So we had no choice but to take dramatic steps to bring this thing under control. So it could exist in the future, USAID. Well, the aid, I think it's important to separate USAID from aid programs, okay? Because everybody's acting like somehow these aid programs are impossible without an agency. It's very process-oriented. I mean, do you think that we'll still be the most generous nation on earth at the end of this process? I think we'll be the most generous nation on earth, but we think we're going to be the most generous nation on earth in a way that makes sense, that's in our national interest. We are going to fund programs that make America stronger or safer or more prosperous. We're going to pay for things that make sense for the United States. The United States government is not a charity. It is not a global charity. There are a lot of global charities. If you want to be involved in global charities, go join a global charity, raise private money, and spend it on whatever you want. But this is taxpayer money. It's not my money. It's not their money. It's our money. It's taxpayer money. And we have an obligation, if we're going to do foreign aid, to do it in a way that makes sense, that doesn't support our enemies, and that actually is aligned with, makes sense within the context of our foreign policy. And the people at USAID, at the top levels especially, have been completely uncooperative. They don't view themselves that way. They're insubordinate. They refuse to provide access. They refuse to provide information. Not now. They don't provide access to Congress. Go to members of the Senate who have tried to get answers from USAID, and they tell them, "We're not going to tell you anything. We don't work for you. We don't work for state. We don't work for the president. We don't even work for America. We work for ourselves." That's not going to continue. ད་ད་ལྟ་འགྲེལ་བཤད་དང་རྒྱབ་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་དེའི་རིགས་དེ་ལས་གཞི་དེ་མེད་པའི་སོང་ཙང་གནོད་སྐྱོན་མ་འགྲོ་ཡག་བཟོ་འདྲ་ཅིག་ཨ་ནི་སྤྱི་ཡོངས་ཀྱི་ཨ་རིའི་རོགས་དངུལ་བྱས་ནང་ལ་བརྩིས་པ་ཡིན་ན་ང་ཚོ་དེ་ཉུང་ཉུང་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ང་ཚོ་དེ་མུ་མཐུད་ནས་འབད་བརྩོན་ཞུ་བསྡད་དགོས་སྐོར། ད་ལྟ་བསྐྱར་ཞིབ་དེ་མུ་མཐུད་ནས་འབད་བརྩོན་ཞུ་ཡ་དེ་ཞུས་བྱས་གང་མགྱོགས་མགྱོགས་ཅིག་ཐག་ཆོད་ཐུབ་ཡ་གི་རེ་བ་རྒྱག་དགོས་རེད། དེ་ཡིན་ནའི་མ་འོངས་པ་ག་དུས་ཡིན་ནའི་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་དགོས་རེད་ཟེར་ཡ་དེ། བོད་མི་རང་གི་ཨ་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་འགྲོ་སོང་བཏང་ཐུབ་ཡ་གི་གནས་བབ་ཅིག་ད་འདི་ལ་ཡ་ད་ལྟ་ནས་བང་སྒྲིག་ཡ་དེ་ག་དེ་འཛུགས་སྐྲུན་གྱི་ལས་གཞི་ཚོ་ག་འདྲ་བྱེད་དགོས་ཀྱི་འདུག་མ་འོངས་པ་རྒྱུན་ལྡན་གྱི་འགྲོ་སོང་བཏང་ཚོ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལོ་ཅིག་དཔེར་ན་རོགས་དངུལ་མཚམས་ཆད་པ་འདྲ་བོ་བྱིན་པ་ཡིན་ན་མཚམས་ཆད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ང་ཚོ་ཆ་ཚང་ཞིག་བསྐྱར་ཞིབ་བྱེད་དགོས་ཐུག་གི་རེད་བ། འོ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ཚང་མ་ཡིན་ཤག་རང་བྱེད་འགྲོ་གི་མེད། ད་ལྟ་ཡིན་པ་ཡིན་ནའི་གནས་སྟངས་ཐག་ཆོད་པོ་དང་གསལ་པོ་ཅིག་མེད་པའི་སོང་ཙང་མུ་མཐུད་ནས་ཨ་ནི་ཅིག་གི་བཀའ་ཤག་ངོས་ནས་རེད། ད་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དང་འབྲེལ་ཡོད་ཨ་མི་རི་ཀའི་དོན་གཅོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ང་ཚང་མ་ལོ་ཡོད་ཚད་ཚང་མ་ལོ་ནུས་པ་སྤུངས་བྱས་ཨ་ནི་ད་ལྟ་གཞུང་ལ་ཡང་འབྲེལ་བ་ཞུ་དགོས་ཡ་དང་ཨ་ནི་ང་ཚོའི་ངོ་ཤེས་པ་གྲོས་ཚོགས་ནང་ལ་ཡོད་པ་ལྷག་པར་དུ་ཨ་ནི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་དེ་གའི་བརྒྱུད་ནས་ཕར་སྙོབ་ཡག་གི་ཐབས་ཤེས་འདྲ་བོ་དེ་གང་ཐུབ་བྱས་བསྡད་ཀྱི་ཡོད་རེད། འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཧ་ཅང་གི་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཨ་མི་རི་ཀའི་གཞུང་གིས་ཕྱི་ལ་ཡང་རོགས་སྐྱོར་བྱེད་ཡ་དེ་ཆ་ཚང་ཅིག་ཁ་སང་ཕྱི་ཟླ་དང་པོའི་ཚེས་20ཉིན་མོ་དེ་སྲིད་འཛིན་གྱི་གསུང་བཤད་དང་དེའི་རྗེས་ལ་ཡང་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་ནས་རེད། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱི་བཀོད་ཁྱབ་ཅིག་གི་འོག་ནས་ཨ་ནི་ཟླ་བ་གསུམ་རིང་ག་ལ་ལས་གཞི་ཆ་ཚང་ཅིག་བསྐྱར་ཞིབ་མ་གྲུབ་ཀྱི་བར་དུ་ཨ་ནི་ལས་གཞི་འདི་ག་འདི་མཚམས་འཇོག་བྱེད་དགོས་ཡ། ཡང་མིན་ན་བཀག་སྐྱིལ་བྱེད་དགོས་ཡ། ཨ་ནི་འགྲོ་སོང་བཏང་མི་ཆོག་ཡ་གི་བཀོད་ཁྱབ་དེ་འདྲ་བཏང་བྱས། ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཨ་ནི་ལོ་རྟག་པར་ཨ་མི་རི་ཀ་སྲིད་གཞུང་ནས་རོགས་དངུལ་ག་ལ་གང་འཚམ་ཅིག་ཡོང་གི་ཡོད་པ་སོང་ཙང་དེ་ལ་ཡ་དོ་ཕོག་ཕྱིན་ཡོད་རེད། ཨ་ནི་དེ་ཟླ་བ་ཁ་ཤས་ཅིག་རིང་ག་ལ་འགྲོ་སོང་བཏང་དགོས་ཡ་དེ་ག་དེ་ང་ཚོ་ཕར་ཚུར་བྱས་བྱས་ཐབས་ཤེས་བྱེད་ཐུབ་པ་བྱུང་བ་རེད། ད་ཡིན་ནའི་བོད་ལོ་རྙིང་པའི་ཚེས་པ་29གི་ཞོགས་ཀས་རེད། ཨ་ནི་ཨ་མི་རི་ཀ་ལ་ཡ་དེ་སྔོན་གྱི་དགོང་དག་དེ་རེད། དེ་ད་ཁ་སང་ཁ་ཉིན་མོ་ཟེར་བ་རེད། ཁ་ཉིན་མོ་མེད་ཉིན་མོ་ཞོགས་ཀས་དེ་ཨ་ནི་ད་ལྟ་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། ད་ལྟའི་གནས་སྐབས་ལ་ཡིན་པ་ཡིན་ན་ད་ཨ་མི་རི་ཀ་ནས་ད་ལྟ་བར་དུ་ང་ཚོ་ལ་ཡོང་བསྡད་ཡ་དེ་ཨ་ནི་ཤེས་ཡོན་གྱི་ཐོག་ནས་རེད། ད་སྤྱི་ཚོགས་བདེ་དོན་གྱི་ལས་གཞི་མང་པོ་ཅིག་སྒང་ལ་ཨ་ནི་ཨ་མི་རི་ཀ་ནས་རོགས་དངུལ་ས་ཡ་7ཅིག་ཡོང་གི་ཡོད་རེད། བྱས་ཙང་ས་ཡ་7དེ་ཨ་ནི་ང་ཚོ་སྤྱི་ཚོགས་བདེ་དོན་གྱི་ཆེད་དུ་ད་ཤེས་ཡོན་གྱི་རོགས་རམ་རེད། དེ་འདྲ་མང་པོ་ཅིག་སྒང་ལ་ད་ལྟ་གི་ཡོད་རེད། འདི་བོད་ཀྱི་ཐེབས་རྩ་གི་བརྒྱུད་ནས་ཨ་མི་རི་ཀ་གཞུང་གིས་གནང་གི་ཡོད་རེད། ད་འདི་ཡས་ཆ་ཚང་ཅིག་བཅད་པ་ཡིན་ཞེས་ང་ཚོ་གསུང་གི་ཡོད་རེད། དེའི་སྒང་ལ་PRM ཟེར་ཡ་ཅིག་ཡོད་རེད། Population, Refugees and Migration ལབ་ནས་ད་མི་འབོར་རེད། སྐྱབས་བཅོལ་བ་རེད། ཨ་ནི་གཞིས་སྤོ་བྱེད་མཁན་དེ་གས་དེ་གི་ཚན་པ་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་འོག་ལ་ཡང་ཡོད་རེད། དེ་ནས་ཨ་ནི་ཨ་རིའི་ཌོ་ལར་ས་ཡ་2ཞིག་ང་ཚོ་ལོ་རྟག་པར་རེ་ཞིག་འགྲོ་སོང་མང་ཆེ་བ་ཅིག་བལ་ཡུལ་དང་རྒྱ་གར་ནང་ལོགས་ལ་ འཕྲོད་བསྟེན་གྱི་སྒང་ལ་ཡང་འགྲོ་སོང་བཏང་གི་ཡོད་རེད། འདི་ས་ཡ་2་རེད། འདི་ཡང་ཆེ་བ་རེད། དེའི་ཐོག་ལ་ཨ་ནི་ང་ཚོ་ལས་གཞི་བྱེ་བྲག་པའི་སྒང་ལ་ཡང་ད་ལྟ་ལས་གཞི་བྱེ་བྲག་པ་ཆེ་གཉིས་འགྲོ་བསྡད་ཀྱི་ཡོད་རེད། ལོ་5་ཚན་གྱི་ལས་གཞི་གཅིག་དེ་ལོ་4་པའི་ནང་འགྲོ་བསྡད་ཀྱི་ཡོད་རེད། འདི་ལོ་རེ་རེ་རེ་ལ་ཨ་རི་ཌོ་ལར་ས་ཡ་3་3་གྱི་བྱས་ནས་ས་ཡ་15་འདི་ལོ་4་པའི་ནང་འགྲོ་བསྡད་ཀྱི་ཡོད་རེད། ངས་འདི་ཡང་མཚམས་བཅད་པ་རེད། དེ་ནས་འདི་སྒང་ལ་ཡང་ད་ལྟ་ང་ཚོ་ཆོས་རིག་ལས་ཁུངས་ཀྱི་ལས་གཞི་རྒྱ་ཆེ་བ་ཞིག་ལོ་3་གྱི་ལས་གཞི་ད་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་ཡོངས་སུ་རྫོགས་པ་ཅིག་ང་ཚོ་བཤེར་འབེབས་བྱས་ནས་གྲངས་རྩིས་ཀྱི་ངོ་བོ་ཐོག་ལ་ཡང་བཞག་ཡ་དང་འཇིག་རྟེན་འདི་མ་སྟོངས་ཀྱི་བར་དུ་ཅིག་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་ཐུབ་པ་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཨ་ནི་དཔེ་ཆ་དེ་ག་ཡོངས་སུ་རྫོགས་པ་ཅིག་ལྟ་ཀློག་བྱེད་ཡ་ཡོད་པའི་གི་གནས་སྟངས་ཅིག་བཟོ་ཡ་གི་ལས་གཞི་དེ་ལས་དོགས་པ་ཞུ་གི་ཡོད་རེད། དེ་ཡིན་དུས་ཙམ་པ་ས་ཡ་14་ཞིག་གི་དོགས་པ་ཞུ་གི་ཡོད་རེད། བོད་ནང་ལོགས་ལ་ས་ཡ་10་ཞིག་བཤད་ཀྱི་ཡོད་རེད། ཡིན་ནའི་འདི་བོད་ནང་ལོགས་འགྲོ་སོང་ག་འདྲས་བཏང་གི་ཡོད་མེད་འདི་ང་ཚོས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་མ་རེད་ལ་ང་ཚོས་ཐེ་ཇུས་བྱེད་ཀྱི་ཡོད་མ་རེད། འདི་ཨ་མི་རི་ཀ་སྲིད་གཞུང་རང་གིས་གནང་གི་ཡོད་རེད། ད་ད་ལྟ་དེའི་གནས་ཚུལ་ཡོང་བསྡད་པ་འདི་ང་ཚོ་སུ་གཅིག་གི་བསམ་བློའི་ནང་ལོགས་འཁོར་མ་ཐུབ་ཡ་ཅིག་གནས་ཚུལ་ཅིག་བྱུང་བ་རེད། ད་གལ་སྲིད་གནས་ཚུལ་ཆགས་པ་ཡིན་ན་ཨ་ནི་ཕྲན་བུ་ཅིག་ཡོང་སྲིད་ཀྱི་རེད་བསམ་བསམ་འདྲ་ཞིག་མ་གཏོགས་ཅིག་ཡོངས་སུ་རྫོགས་པ་ཅིག་ཨ་ནི་ཨ་མི་རི་ཀའི་གཞུང་གིས་ད་རྒྱལ་སྤྱིའི་ཁྱོན་ནས་ཡང་ཨ་ནི་ཕྱིའི་རོགས་སྐྱོར་བྱེད་ཡ་མཚམས་འཇོག་བྱེད་ཡ་དེ་འདྲ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་ཅིག་སུ་ལ་དྲན་ཡོད་མ་རེད། དེ་ཡིན་པའི་སོང་ཙང་ཨ་ནི་ང་ཚོ་ངོས་ནས་ཡིན་ནའི་གྲ་སྒྲིག་འདི་འདི་ནང་བཞིན་བྱས་ནས་བྱེད་ཐུབ་ཡ་ཁག་པོ་རེད། ཡིན་ནའི་འདི་ནང་བཞིན་ཅིག་གི་གྲ་སྒྲིག་ལམ་སང་ཡོང་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད། ག་རེ་ཟེར་ན་ཨ་མི་རི་ཀའི་ཌོ་ལར་ས་ཡ་14་དེ་ཤེས་ཀྱི་ཡོད་རེད་བ། ད་ད་ལྟ་ངས་འདི་ཞུས་པའི་ཐོག་ནས་ཨ་ནི་ཆོས་རིག་ལས་ཁུངས་ཀྱི་ལས་གཞི་འདི་དང་ཨ་ནི་ད་ལྟ་NDI་གི་བརྒྱུད་ནས་National Democratic Institute་གི་བརྒྱུད་ནས་ས་ཡ་5་5་ང་ཚོ་མི་དང་སྒྲིག་འཛུགས་ཀྱི་ནུས་སྟོབས་གོང་འཕེལ་གཏང་ཡག་གི་ལས་གཞི་འདི་ག་འདི་ཁོ་དུས་བཀག་གི་ལས་གཞི་རེད། ཨ་ནི་ག་ལ་གང་འཚམ་ཅིག་ཚར་ཡོད་རེད། ཨ་ནི་སྔོན་མ་ནང་བཞིན་འགྲོ་སོང་མ་དགོས་པ་བྱས་བྱས་ང་ཚོ་འགྲོ་སོང་ཉུང་བ་བཏང་བྱས་ལས་ཀ་འདི་མཇུག་སྒྲིལ་ཡ་ལ་ཏན་ཏན་ང་ཚོས་ག་ཚོད་རེད་འདི་བྱེད་ཐུབ་རེད། འདི་གཅིག་བྱེད་དགོས་པ་ད་གལ་ཆེ་ཡ་འདི་ད་ཤེས་ཡོན་དང་འཕྲོད་བསྟེན་དང་དེ་ཚོའི་རིགས་དེ་ཚོ་ང་ཚོ་སློབ་གྲྭར་འགྲོ་སོང་བཏང་ཡ་དེ་ཚོ་བསམ་བློ་འདྲ་སོ་རེ་བྱེད་པ་ཡིན་ན་ཨ་ནི་རྒྱ་གར་གཞུང་འགྲོ་སོང་བཏང་གི་ཡོད་རེད། ད་དེ་མ་ཡིན་པའི་གི་མ་སུ་རི་ཧོམ་དང་TCV་དེ་ཚོ་ཡིན་པ་ཡིན་ན་ཨ་ནི་རོགས་ཚོགས་དང་དེ་བ་ནས་མང་པོ་ཅིག་ཡོང་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་དེའི་སྒང་ལ་ཨ་ཤེས་རིག་ལས་ཁུངས་ནས་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། བྱས་དུས་ཙམ་པ་ད་ལྟ་ང་ཚོས་ལྷག་པར་དུ་ཤེས་ཡོན་རོགས་རམ་སྤྲད་ཡ་དང་དེ་ཚོ་བྱེད་པ་དེ་དེའི་ཁོངས་གཏོགས་ནས་ཡོང་གི་ཡོད་དུས་ད་དེ་ཚོའི་གྲངས་ཀ་དེ་ད་གནས་སྟངས་ག་འདྲས་ཆགས་ཀྱི་རེད། དེ་གའི་བྱེད་སྟངས་ཅིག་ད་སང་ཉིན་གནངས་ཉིན་ག་ཡ་རྡ་རམ་ས་ལ་ཐོན་འགྲོ་གི་ཡོད། ད་རྡ་རམ་ས་ལ་ཡ་ཐོན་པ་དང་ད་ང་ཚོ་རྩིས་སྐོར་ཡ་དང་ཨ་ནི་ལས་གཞི་ག་འདྲས་ཅིག་ད་ཡོང་གི་ལྟ་དགོས་འདུག་ག་འདྲས་བཟོ་དགོས་འདུག་འདིའི་སྒང་ལ་ཆ་ཚང་ཅིག་ཨ་ནི་ཨ་མི་རི་ཀ་ལ་ཡ་དངུལ་བསྐྱར་གསོ་ཡོང་ཡ་གི་འབད་བརྩོན་ད་ལྟ་བར་མུ་མཐུད་ནས་བྱས་བསྡད་པ་རེད། ཡིན་ནའི་ད་ལྟའི་ཨ་མི་རི་ཀའི་སྲིད་གཞུང་འདི་གི་གཞུང་ཞབས་ཉུང་རུ་བཏང་ཡ་དང་། ཕྱིའི་རོགས་སྐྱོར་གྱི་ཚན་པ་དེ་ནང་ལོགས་ལ་ལས་བྱེད་16000་ཙམ་ཡོད་རེད། 16000་ཙམ་ནས་མར་ཉུང་རུ་བཏང་བྱས་ད་240 60་སྐད་ཞིག་འདུག་ཁ་ཤས་ཀྱིས་མཐའ་མ་500 600་དེ་འདྲ་བཞག་འདུག་སྲིད་པ་རེད་ཟེར་ཡ་དེ་འདི་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཐད་ཀར་ནས་ཟང་ངེ་ཟིང་ངེ་ཞེ་པོ་ཞིག་འདུག་ད་ལྟ་ཕར་ཅིག་ཞུ་གཏུག་བྱེད་དགོས་ཀྱི་ཡོད་ནའི་ཁོ་ལམ་ཁ་འགྲམ་དུ་གསལ་པོ་མེད་པ་བྱས་གཙང་མ་མེད་པ་བྱས་ད་ལྟ་གནས་སྟངས་འདུག་ཞིག་བྱུང་བ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ནས་ཡང་ཅིག་སྡུག་རུས་མི་མཛད་དང་དེ་འདྲས་ལབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་མི་མང་ལ་ངོ་སྤྲོད་བྱེད་ཡ་འདི་ང་ཚོའི་ལས་འགན་རེད། བཟང་བའི་ཆ་བྱུང་བ་ཡིན་ནའི་རེད། དཀའ་ངལ་འདྲ་པོ་གདོང་ལེན་བྱེད་དགོས་ཡ་དེ་འདྲ་བྱུང་བ་ཡིན་ནའི་མི་མང་གིས་གནས་ཚུལ་ཤེས་ཀྱིན་ཤེས་ཀྱིན་བྱས་པ་ཡིན་ན་ཨ་ནི་མི་མང་གི་ངོས་ནས་ག་རེ་བྱེད་དགོས་འདུག་བསམ་བཏང་ཡ་ཞིག་བ། ཁ་ཅིག་ཐོག་མར་དེ་གནས་ཚུལ་ཐོན་པའི་སྐབས་ནས་ཨ་ནི་ཕྱི་རྒྱལ་དུ་ཡོད་མཁན་བོད་པ་ཁག་ཅིག་གིས་ད་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་རེད། ད་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་བོད་མི་རང་གིས་ཅིག་བསྡུས་བྱས་ཞལ་འདེབས་བསྡུས་བྱས་ཅིག་བྱེད་དགོས་འདུག་ཟེར་ཡག་གི་དགོངས་ཚུལ་འདི་བྱུང་ཤག་ཡིན་པ་ཡིན་ནའི་ངས་སྐབས་དེ་དུས་ག་རེ་ཞུས་པ་ཡིན་ཟེར་ན་ད་ལྟ་ཟླ་བ་3་གྱི་དུས་ཚོད་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཐག་གཅོད་དེ་ཟིན་བཅུག་ན། ད་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་པ་འདྲ་པོ་བྱས་ན་ད་དཀའ་ངལ་ཡོང་དགོས་རེད་གལ་ཡོད་མ་རེད། ཡང་བསྐྱར་བསྐྱར་གསོ་བྱུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལྟ་ཡ་རེད་ཟེར་ནས་ད་ལྟ་ཚེས་6་ཉིན་མོ་དེ་ད་ང་ཚོ་བཀའ་ཤག་ཚོགས་ཡ་གི་དུས་ཚོད་འདུག་ཞེས་བཟོས་བཞག་ཡོད། དེ་ནས་ང་ཚོ་ཐབས་ཤེས་གཞན་པ་ག་རེ་ཐོན་ཐུབ་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་སྤྱིར་བཏང་ད་ལྟ་ནས་བསམ་བློ་བཏང་ཚར་བ་ཡིན། དཔལ་འབྱོར་ལས་ཁུངས་དེ་ཡིན་པ་ཡིན་ནའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་སྔོན་ནས་མངགས་ཟིན་པ་ཡིན། ང་ཚོ་སྡུག་ས་སྡུག་ས་ནས་གལ་སྲིད་རོགས་དངུལ་ཨ་མི་རི་ཀའི་རོགས་དངུལ་མཚམས་ཆད་ན་ཨ་ནི་ང་ཚོ་ག་འདྲས་འདྲ་ཆགས་ས་རེད། ག་རེ་བྱེད་དགོས་ཀྱི་འདུག་འདི་གས་དེ་ལྟ་ཞོར་བྱས་རྗེས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ཞིབ་འཇུག་བྱས་བྱེད་བཞིན་པ་རེད། ད་ལོ་ང་ཚོ་སྔོན་རྩིས་འདི་གས་དངོས་གནས་བྱས་ན་ཆ་ཚང་ཅིག་བཟོས་ཟིན་པ་རེད་ད། རོགས་ཚོགས་ཡོད་ཤག་དང་བྱས་བྱས་བཟོས་ཟིན་པ་རེད། ད་ལྟ་སྔོན་རྩིས་ཀྱི་གྲོས་ཚོགས་འདི་ནང་ལོགས་ལ་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་དུས་འདི་ལ་ཡང་འགྱུར་བ་ཕྱིན་པ་དེ་ཚོ་གས་གནས་སྟངས་ཚོ་ཡང་ག་འདྲས་ཕྱིན་ནས་འཁྱེར་དགོས་ ཕྱིན་པ་ཡིན་ནའི་རེད་བ། ཁོ་སྐབས་རེ་སྐབས་རེ་ཡག་པོ་ཡོང་ཡ། སྐབས་རེ་སྐབས་རེ་ཡང་རྐྱེན་བར་ཆད་འཕྲད་ཡ་ཡོང་གི་རེད། ད་ད་ལྟ་དེ་ང་ཚོ་རྐྱེན་བར་ཆད་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་མིའི་མི་ཚེ་ནང་ལོགས་ལ་ཡིན་པ་ཡིན་ནའི་གདོང་ལེན་བྱ་དགོས་ཡ་མང་པོ་ཞིག་ཡོང་གི་རེད། ཡིན་ནའི་བློ་ཞུམ་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། ཨ་ནི་རྣམ་པ་ཚོ་ཡང་ང་ཚོ་ད་ལྟ་དེ་ཨ་མི་རི་ཀའི་རོགས་དངུལ་ཉུང་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ལས་གཞི་མང་པོ་ཅིག་སྒང་ལ་ཡང་ང་ཚོ་ཏོག་ཙམ་ཕར་འགྱངས་བྱ་དགོས་ཡ་དེ་ཐུག་སྲིད་པ་རེད། ད་ད་རིང་ངས་ཡོངས་ཁྱབ་ཁོ་རང་ཞུས་བཞག་གི་ཡོད། དེ་ཡིན་ཙང་ཐུག་སྲིད་པ་རེད། དེ་ཚོ་ལ་ཐུགས་དགོངས་མ་གནང་རོགས་གནང་ཟེར། ང་ཚོ་དངོས་ཡོད་གནས་སྟངས་ལ་བལྟ་དགོས་ཡོད་རེད་བ། ད་ད་ལྟ་གནས་ཚུལ་བྱུང་བ་འདིས་ང་ཚོ་ལ་ཡང་བསླབ་བྱ་ཅིག་ཆགས་ཀྱི་ཡོད་རེད། སློབ་གསོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ག་དུས་ཡིན་ནའི་ང་ཚོ་ཡིན་ཤག་ཤག་བྱེད་བསྡད་ཡོད་མ་རེད་ཟེར་ཡ་ཡོད་རེད་བ། གཞུང་ག་འདྲས་ཡིན་པ་ཡིན་ནའི་ང་ཚོ་ཡིན་ཤག་ཤག་བྱས་ད་ལྟ་བར་དུ་བཀའ་དྲིན་ཆེ་ཤོས་དེ་རྒྱ་གར་གཞུང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་རྒྱ་གར་གཞུང་ནས་ཡིན་པ་ཡིན་ནའི་ང་ཚོ་ཡིན་ཤག་ཤག་བྱེད་བསྡད་ཡོད་མ་རེད། ག་དུས་ཡིན་ནའི་འབད་བརྩོན་བྱས་ནས་འགྲོ་བསྡད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་མི་རི་ཀའི་སྲིད་གཞུང་ཡིན་པ་ཡིན་ནའི་ཨ་ནི་ཡིན་ཤག་ཤག་བྱེད་ནས་འགྲོ་ཡ་ཡོད་མ་རེད། ད་ལྟ་བར་དུ་ཡོང་བསྡད་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོར་རྒྱབ་སྐྱོར་ཡོང་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་མུ་མཐུད་ནས་འབད་བརྩོན་ཞུ་དགོས་ཡ་དེ་ཞུ་བསྡད་ཀྱི་ཡིན། ཡིན་པ་ཡིན་ནའི་ཨ་ནི་དོན་ཚན་དེ་གནད་དོན་དེ་ཚོས་རྐྱེན་བྱས་ནས་ཡང་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ཞབས་ཞུ་གི་ལས་གཞི་ཁ་ཤས་ཅིག་ཏོག་ཙམ་ཕར་འགྱངས་བྱེད་དགོས་ཡ་དང་དེ་འདྲས་ཡོང་སྲིད་པ་རེད། དེ་ཚོ་ད་ལྟ་ནས་ཨ་ནི་དགོངས་པ་བཞེས་གནང་རོགས་གནང་ཟེར་ས་འདི་ང་རང་ཚོས་བཟོས་བཞག་པ་མ་རེད། ག་དུས་ནས་ང་ཚོ་མི་ལ་བརྟེན་དགོས་པ། ད་ང་ཚོ་སློབ་གསོ་དེ་ག་རེ་ཟེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་སྔོན་མ་ནས་གསུང་གི་རེད། ང་སྤྱི་འཐུས་སྐབས་དང་པོ་སླེབས་པའི་སྐབས་ནས་བྱས་ནས། རིན་པོ་ཆེ་གིས་གཞན་བརྟེན་གྱི་བསམ་བློ་ཟེར་ཡ་དེ། Dependency culture ཟེར་ཡ་དེ་རེད། གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་བར་དུ་ཅིག་གིས་ཨ་ནི་ང་ཚོ་ང་རང་ཚོ་སོ་སོའི་གི་རང་ཁ་རང་གསོ་བྱེད་ཀྱི་ཡིན། སོ་སོའི་རྐང་པ་སྒང་ལངས་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་དུས་ནམ་ཡང་ཡོང་ཡ་མེད། གཞན་བརྟེན་གྱི་བསམ་བློ་ད་དོར་དགོས་ཀྱི་ཡོད་ན། ད་ད་ལྟའི་གི་སྤྱི་ཚོགས་དེ་རང་ཚོའི་སྤྱི་ཚོགས་ནང་ལ་ཡ་སྡུག་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་བོད་མི་ཁྲི་བདུན་ཞིག་བྱས། ཨ་ནི་བལ་ཡུལ་ནང་ལོགས་ལ་ཡ་8300ཞིག་བྱས། ད་འབྲུག་ནང་ལ་1000ཙམ་ཞིག་ཡོད་རེད། དེ་གའི་དེ་འབྲུག་མི་སེར་གྱིས་བཟོ་གི་ཡོད་རེད། ཕྱི་རྒྱལ་ཁག་ལ་ཡོད་དེ་ངས་ད་60000ཡས་མས་ཅིག་འདུག་བཞིན་ཡོད་རེད། ད་ལྟ་ང་གྲོང་སྡེ་འདུག་བཞིན་སྐོར་ར་རྒྱག་ག་འགྲོ་གི་ཁག་ཅིག་ལ་གྲོང་སྡེ་ཕྱེད་ཀ་ཞིག་ཕལ་ཆེར་ཕྱི་རྒྱལ་ཕྱིན་ཚར་བའི་བཟོ་འདྲ་རེད་འདུག་འདིའི་བཟོ་ལྟ་བཟོ་ལུགས་དེ་ད་ལྟ་ཐོན་དགོས་པ་ད་ཁང་པའི་གི་ངོ་བོ་ཐོག་ནས་རེད། དཔེར་ན་སྦེལ་ཀོབ་སོགས་ལ་བྱས་ན་ངའི་གྲོང་སྡེ་རེ་ཐེངས་མ་གཉིས་སྐོར་རྒྱག་གཅིག་ང་ཁུ་སིམ་བྱས་སྐོར་རྒྱག་བྱས་གཅིག་གཞུང་འབྲེལ་རང་བཅར་འདུག་བྱས་བྱས་ཨ་ནི་ཕྱི་ལོགས་ནས་བལྟས་ཡོང་དུས་ཙམ་པ་ད་ཡར་རྒྱས་ཀྱི་རྣམ་པ་དེ་ཧ་ཅང་ཤུགས་ཆེན་པོ་རེད་བ། སོ་སོ་སྒེར་གྱི་གནས་སྟངས་བལྟས་པ་ཡིན་ན། ད་དེ་ནས་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་བསམ་པའི་གི་བསམ་བློ་དང་ཀུན་སློང་དེ་འཁྱེར་བའི་ཐོག་ནས་ཨ་ནི་སྤྱི་པར་ཅིག་ཕུང་དགོས་རེད་བསམ་ཡ་དེ་ཡང་མིན་ན་སྤྱི་པ་ནས་མར་ཞུ་མ་དགོས་བྱས་ང་རང་ཚོ་རང་གིས་གང་ཐུབ་ཐུབ་བྱེད་ཀྱི་ཡིན་བསམ་ཡ་དེ་བསམ་བློ་དེ་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་ནན་པོ་ཞིག་ནས་གསུངས་གནང་སོང་། ད་རིང་འདི་གི་བརྒྱུད་ནས་ང་ཚོ་ལ་སློབ་གསོ་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་ད་མ་འོངས་པ་ལས་གཞི་འདི་ག་དེ་ད་ལྟ་བར་དུ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་ད་ལྟའི་གནས་སྐབས་དེ་ལ་ཨ་མི་རི་ཀའི་གི་གནས་ཚུལ་འདི་བྱུང་མེད་ན་ད་ལྟའི་གནས་སྐབས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཆེ་ཤོས་ཆགས་བསྡད་ཡོད་རེད། ང་ཚོའི་རེ་བ་འདྲ་པོ་དེ་ག་རེ་བསམ་རེད། འཛུགས་སྐྲུན་གྱི་ལས་གཞི་འདི་གས་ལོ་ཁ་ཤས་ཤིག་ནང་ཚར་ཐུབ་པ་འདྲ་པོ་བྱས་ན་ཁང་པ་གསར་པ་ཡང་སེ་ཡང་སེ་རྒྱག་དགོས་ཡ་མི་འདུག་བ། ད་ཁང་པ་དང་ལམ་ཁ་རྒྱག་མཁན་གཅིག་གཅིག་རོགས་པ་བྱེད་རོགས་གཉིས་གཉིས་རོགས་པ་བྱེད་ཡོད་ཚུལ་བསམ་པ་མི་ལ་ཕར་འགྲེལ་བཤད་རྒྱག་དགོས་བྱས་ནས་འགྲོ་ས་ཁག་པོ་ཞིག་འདུག་ད་གཞོན་སྐྱེས་མང་པོ་ཞིག་ཕྱི་ལོགས་ཐོན་འགྲོ་གི་ཡོད་རེད། མི་ཉུང་ངུ་འགྲོ་གི་འདུག་ཟེར་ནས་སྐད་ཅིག་རྒྱག་གི་འདུག་ཨ་ནི་ཡང་ཁང་པ་མང་བཏང་བ་འདུག་ཟེར་ནས་སྐད་ཅིག་རྒྱག་གི་འདུག་ད་འདི་ག་འདྲས་ཡོང་གི་རེད་ཟེར། སྔོན་མ་མི་མང་ང་ཡོད་པའི་ཐོག་ལ་ཁང་པ་བདག་དབང་བྱས། ད་མི་ཉུང་ངུ་འགྲོ་དུས་ཙམ་པ་ཁང་པ་བདག་དབང་མི་འདུག་ཟེར་ན་འདི་རྒྱུ་མཚན་འགྲིག་གི་མི་འདུག་ཟེར་ནས་དེ་འདྲ་ཡིན་ནས་བཤད་མཁན་ཡོད་རེད། ད་ང་རང་ཚོ་ང་རང་ཚོའི་གནས་སྟངས་ལ་མི་གཞན་པ་རོགས་ཚོགས་མང་པོ་ཅིག་གིས་དཔེར་ན་མི་སྒེར་གྱི་དངུལ་སྤྲད་མཁན་དེ་འདྲ་མང་པོ་ཅིག་ང་རང་ཚོ་གཞིས་ཆགས་ནང་ལ་ཁང་པ་དེ་འདྲ་ཡོད་པ་ནང་བཞིན་དེ་འདྲ་ཡོད་མ་རེད་ད། དེ་དགོངས་པ་བཞེས་དགོས་པ་རེད། ད་ང་རང་ཚོ་སྤྱི་ཚོགས་ཡར་རྒྱས་ཕྱིན་པ་ནང་བཞིན་བྱས་ནས་ཨ་ནི་ཡུལ་མི་དེ་གའི་དེ་མཉམ་དུ་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་གནས་སྟངས་ཨོ་ཙམ་ཡོད་པ་ཡིན་ན་རྒྱ་གར་ཡུལ་མི་ཚོ་ལ་ཏོག་ཏོག་ཙམ་རོགས་པ་བྱེད་ཐུབ་པ་འདྲ་བོ་བྱེད་པ་ཡིན་ན་ད་ལྟ་སེ་ར་གི་གོང་མ་རིན་པོ་ཆེ་འདྲ་བོ་བྱེད་ན་ཕྱག་རོགས་ག་རེ་གནང་བ་ཡིན་ནའི་ཕྱེད་ཀ་ཡུལ་མི་བྱེད་ཕྱེད་ཀ་བོད་པ་འདྲ་བོ་བྱེད་གནང་གི་ཡོད་རེད། དེ་ཚོ་ཐད་ཀ་དེ་དམིགས་ཡུལ་ངེས་ཅན་རང་ཚང་མ་ལ་ཕན་ཐོགས་ཡོང་ཡ་ཆེད་དུ་འདུག་བཞིན་བྱེད་ཀྱི་ཡོད་དུས་ཨ་ནི་དུས་རྒྱུན་དུ་ནས་ད་ཉིན་རེ་ཉིན་རེ་ཟླ་བ་ཟླ་བ་ལོ་ལོ་བྱས་སོ་སོ་བོད་པ་ཅིག་ཡིན་བསམ་པའི་གི་ག་རེ་ཟེར་དགོས་རེད། དྲན་སྐུལ་དེ་ཡང་སེ་ཡང་སེ་བྱེད་དགོས་ཡ་དང་བོད་པ་ཅིག་ཡིན་པའི་ཆ་ནས་ང་ལ་ཡང་དམིགས་བསལ་གྱི་ལས་འགན་ཅིག་ཡོད་བསམ་ཡ་གི་བསམ་བློ་དེ་འཁྱེར་མ་ཐུབ་པ་ཡིན་ན་ཨ་ནི་འདུག་འདུག་ཚུལ་གཏང་མ་ཐག་ཆད་རོ། ད་དེང་སང་ཏོག་ཙམ་རྒྱུ་འདྲ་ཨོ་ཙམ་ཡོད་དུས་ཙམ་པ་ཨ་ནི་ང་ཚོ་བོད་པ་ཚོས་མཚམས་མཚམས་ཁྲ་ཆིལ་མི་ཆིལ་ཞེ་པོ་བྱས་དགའ་པོ་ཞེ་པོ་འདུག་བ། ཁྲ་ཆིལ་མི་ཆིལ་བྱས་དུས་ཨ་ནི་ཡུལ་མི་ཚོ་མ་དགའ་བ་བྱས་ཨ་ནི་ང་ཚོ་གང་ལ་བྱས་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་མིའི་མི་ཚེ་དང་སྒྲིག་འཛུགས་གཅིག་གི་བྱུང་རབས་དེ་གཅིག་པ་རེད། འོ་དཀའ་ངལ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ཡོང་གི་རེད། ད་ད་ལྟའི་སྐབས་ལ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་བྱས་ནས་སྙན་སེང་ཅིག་མ་ཞུས་པ་ཡིན་ན་ཨ་ནི་ཡང་ང་ཚོ་མི་མང་གསལ་པོ་མཁྱེན་མ་སོང་ཞེས་ནས་གསུང་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ང་ཚོ་ཕྱི་གསལ་ནང་གསལ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་དེང་སང་དུས་ཚོད་དེ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། སྤྱི་ཚོགས་དྲ་རྒྱ་དང་གནས་ཚུལ་ཤེས་མཁན་དང་མི་ཤེས་མཁན་དང་ཚང་མ་ལོག་གཅིག་བླུགས། ནམ་རྒྱུན་ནས་དོ་སྣང་ཞིག་བྱས་བསྡད་ཀྱི་ཡོད་ན་ཨ་ནི་སོ་སོ་སོ་དཔྱད་པ་བྱེད་ཡ་ནུས་པ་དེ་ཡོད་རེད། ད་ནམ་རྒྱུན་ནས་དོ་སྣང་ཞེ་དྲག་བྱེད་ཀྱི་མེད་ན་ཨ་ནི་ད་རིང་མི་གཅིག་ཡོང་བྱས་གཅིག་བཤད་ཡོང་དུས་ཙམ་པ་ཨ་ནི་ཀླད་པའི་ནང་ལ་བག་ཆགས་བཞག་ཚར་བ་རེད། ཁོ་བདེན་ན་འདྲ་མི་བདེན་ན་འདྲ། ཨ་ནི་སོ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 ་དཔྱད་པ་བྱེད་ཡ་གི་ནུས་པ་དེ་མེད་པ་བྱས། ཨ་ནི་དེ་མི་གཞན་པ་གཅིག་གིས་ཡོང་བྱས་འགྲེལ་བཤད་ལུང་པ་གང་བརྒྱབ་ནས་ད་ཀླད་པའི་ནང་ལ་བག་ཆགས་དེ་མར་བཏོན་མ་ཐུབ་ཅིག་བར་དུ་ཨ་ནི་དེ་ལྷག་འདུག་བ། ཨ་ནི་ད་ལྟ་གནས་སྟངས་འདུག་བཞིན་བྱུང་བ་རེད་དེ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྡུག་རུས་མི་མཛད་དང་དེ་འདྲའི་ལབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་མི་མང་ལ་ངོ་སྤྲོད་བྱེད་ཡ་དེ་ང་ཚོའི་ལས་འགན་རེད། བཟང་བའི་ཆ་བྱུང་བ་ཡིན་ནའི་རེད། རེད་བ། དེ་བ་ང་ཚོ་ཅིག་དཀའ་ངལ་འདྲ་བོ་གདོང་ལེན་བྱེད་དགོས་ཡ་དེ་འདྲ་བྱུང་བ་ཡིན་ནའི་མི་མང་གིས་གནས་ཚུལ་ཤེས་ཀྱི་ཤེས་ཀྱི་བྱས་པ་ཡིན་ན་ཨ་ནི་མི་མང་གི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ཡ་ཅིག་རེད་བ། ཡང་བསྐྱར་བསྐྱར་གསོ་བྱུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོ་ལྟ་ཡ་རེད་བྱས་ནས་ད་ལྟ་ཚེས་6་ཉིན་མོ་དེ་ད་ང་ཚོ་བཀའ་ཤག་ཚོགས་ཡ་གི་དུས་ཚོད་འདུག་བཞིན་བཟོས་བཞག་ཡོད། ཨ་ནི་དེ་ནས་ང་ཚོ་ཐབས་ཤེས་གཞན་པ་ག་རེ་ཐོན་ཐུབ་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སྤྱི་བཏང་གི་ད་ལྟ་ནས་བསམ་བློ་བཏང་ཚར་བ་ཡིན། དཔལ་འབྱོར་ལས་ཁུངས་ནས་ཡིན་པ་ཡིན་ནའི་ཟླ་བ་གཅིག་དང་ཕྱེད་ཀ་སྔོན་ནས་མངགས་ཟིན་པ་ཡིན། ང་ཚོ་སྡུག་ས་སྡུག་ས་ནས་གལ་སྲིད་རོགས་དངུལ་ཨ་མི་རི་ཀའི་རོགས་དངུལ་མཚམས་ཆད་ན་ཨ་ནི་ང་ཚོ་ག་འདྲའི་འདྲ་བོ་ཆགས་ས་རེད། ག་རེ་བྱེད་དགོས་ཀྱི་འདུག་འདི་གའི་དེ་ལྟ་ཞོར་བྱས་བྱས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ཞིབ་འཇུག་བྱས་ཏེ་བྱེད་བཞིན་པ་རེད། རེད་བ། ད་དེང་སང་ཏོག་ཙམ་རྒྱུ་འདྲ་ཨོ་ཡོད་དུས་ཙམ་པ་ཨ་ནི་ང་ཚོ་བོད་པ་ཚོས་འགྲམ་དང་ཁྲ་ཆིལ་བུ་ཆིལ་ཞེ་པོ་བྱེད་དགའ་པོ་ཞིག་འདུག་བ། ཁྲ་ཆིལ་བུ་ཆིལ་བྱས་དུས་ཨ་ནི་ཡུལ་མི་ཚོ་མ་དགའ་བ་བྱས་ཨ་ནི་ང་ཚོ་གང་ཡང་བྱས་ཡ་དེ་ཡོང་གི་རེད། དེ་ཡིན་དུས་ད་མིའི་མི་ཚེ་དང་སྒྲིག་འཛུགས་གཅིག་གི་བྱུང་རབས་དེ་གཅིག་པ་རེད། འོ་དཀའ་ངལ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ཡོང་གི་རེད། ད་ད་ལྟའི་སྐབས་ལ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་བྱས་ནས་སྙན་སེང་ཅིག་མ་ཞུས་པ་ཡིན་ན་ཨ་ནི་ཡང་ང་ཚོ་མི་མང་གསལ་པོ་མཁྱེན་མ་སོང་ཞེས་ནས་གསུང་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ང་ཚོ་ཕྱི་གསལ་ནང་གསལ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་དེང་སང་དུས་ཚོད་དེ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད། སྤྱི་ཚོགས་དྲ་རྒྱ་དང་གནས་ཚུལ་ཤེས་མཁན་དང་མི་ཤེས་མཁན་དང་ཚང་མ་ལོག་གཅིག་བླུགས། ནམ་རྒྱུན་ནས་དོ་སྣང་ཞིག་བྱས་བསྡད་ཀྱི་ཡོད་ན་ཨ་ནི་སོ་སོ་སོ་དཔྱད་པ་བྱེད་ཡ་ནུས་པ་དེ་ཡོད་རེད། ད་ནམ་རྒྱུན་ནས་དོ་སྣང་ཞེ་དྲག་བྱེད་ཀྱི་མེད་ན་ཨ་ནི་ད་རིང་མི་གཅིག་ཡོང་བྱས་གཅིག་བཤད་ཡོང་དུས་ཙམ་པ་ཨ་ནི་ཀླད་པའི་ནང་ལ་བག་ཆགས་བཞག་